ཡིན། མེད་ནའི་ད་ག་ཡིན། ང་རང་དེ་ཡང་དག་པ་ཡིན། ཚང་མས་དེ་ཉན་དགོས་ཀྱི་རེད་ཟེར་ནས་དེ་བྱས་པ་ཡིན་ན་དེ་མང་གཙོའི་འགྲོ་སྟངས་དང་རྩ་བ་ཉིད་ནས་མ་མཐུན་པ་ཅིག་ཆགས་འགྲོ་གི་ཡོད་རེད། གཞོན་སྐྱེས་ཚོ་ལ་སྐྱབས་མགོན་རིན་པོ་ཆེས་དམིགས་བསལ་གྱི་བཀའ་སློབ་གནང་ན་ཡག་པོ་འདུག་ཟེར་ནས་དགོངས་འཆར་བྱུང་སོང་། སྙན་སེང་ཞུ་གི་ཡིན། མ་འོངས་པ་ལ་ཡ་ཆིབས་བསྒྱུར་དེ་འདྲའི་སྐབས་ལ་མཛད་འཆར་སྒྲིག་ཐུབ་ཀྱི་འདུག་གས་ལྟ་གི་ཡིན། ཡིན་པ་ཡིན་ནའི། སྐྱབས་མགོན་རིན་པོ་ཆེས་དམིགས་བསལ་བཀའ་སློབ་གནང་བ་ཡིན་ནའི། ལམ་སང་ཕན་ཐོགས་ཆེན་པོ་ཞེ་པོ་ཅིག་མངོན་གསལ་དོད་པོ་ཡོང་ཡག་གི་རེ་བ་ང་རང་ལ་ཡིན་ན་ཡོང་གི་མི་འདུག་ནང་མིའི་ནང་ནས་གཞོན་སྐྱེས་དེ་ཚོ་འཕྲོ་བརླག་མ་ཕྱིན་པའི་སྔོན་ནས་བདག་པོ་བསྐྱོན་མ་ཐུབ་པ་ཡིན་ན། རྒྱ་གར་ཡིན་ན་སློབ་གྲྭ་དགེ་རྒན་དང་དེ་འདྲ་མང་པོ་ཅིག་ལ་ཡ་ཁག་དཀྲི་ཡ་ཡོད་རེད། ད་འདི་པ་ཕྱི་རྒྱལ་གྱི་སློབ་གྲྭར་འགྲོ་མཁན་ཡིན་དུས་སྐབས་ལ། སློབ་གྲྭའི་དགེ་རྒན་དང་སྤྱི་ཚོགས་དང་དེ་འདྲ་གང་ལ་ཁག་བཞག་ས་ཁག་པོ་རེད། དེ་ཡིན་ཙང་གཞོན་སྐྱེས་ཆུད་ཟོས་མི་འགྲོ་ཡག་གི་འགན་དེ་ཡབ་ཡུམ་ཚོས་ཕྲུ་གུ་སྐྱེས་མ་ཐག་པ་ནས་ཕྲུ་གུ་དེ་དར་ལོངས་མ་བྱུང་བར་ལ་ཡ་འགན་ཆེན་པོ་ཞེ་པོ་ཅིག་གི་བསྣམས་དགོས་ཀྱི་རེད་མ་གཏོགས། ད་ཆུད་ཟོས་ཕྱིན་ཚར་རྗེས་ལ། མྱོས་རྫས་ངན་གོམས་འོག་ལ་ཚུད་ཚར་རྗེས་ལ། ནག་ཉེས་ཀྱི་ཐོག་ནས་བཙོན་ཁང་ནང་ཕྱིན་ཚར་རྗེས་ལ། ཨ་ནི་བཟོ་བཅོས་བཏང་ཡ་འདི་ཞེ་དྲག་ཁག་པོ་རེད། སྐྱབས་མགོན་རིན་པོ་ཆེས་བཀའ་སློབ་གནང་བ་ཡིན་ནའི། ད་གཅིག་བྱས་ན་དམིགས་བསལ་གྱི་ཕན་ཐོགས་རབ་དེ་འདྲ་ཡོང་སྲིད་པ་རེད་མ་གཏོགས། རྒྱལ་བ་རིན་པོ་ཆེས་གསང་བ་བསམ་གྱིས་མི་ཁྱབ་པའི་ཆོ་འཕྲུལ་ལ་བརྟེན་ནས་དེ་འདྲ་བྱུང་བ་ཡིན་ནི་མ་གཏོགས། ཁོ་རང་བཞིན་ངོས་ནས་བསམ་བཏང་བ་ཡིན་ན་ཁག་པོ་ཞེ་དྲག་རེད། དེ་འདྲ་ཡིན་ཙང་གཞོན་སྐྱེས་ཀྱི་ཐོག་ལ་ཡ་ཐུགས་ཁུར་བཞེས་ཡ་དེ་ངེས་པར་དུ་དེ་གནང་རོགས་གནང་ཞུ་ཡ་གཅིག་དང་། དཔྱ་ཁྲལ་ལག་དེབ་སྐོར་ལ་ད་བསྐྱར་ལྡབ་ཡང་ལྡབ་བྱས་ནས་གསུངས་པ་ཡིན་ཙང་། ངས་མཐའ་སྡོམ་རྒྱག་ཡ་ལ། ད་ལྟའི་བཀའ་ཤག་གིས། ད་ནི་བཀའ་ཤག་གསར་པ་ཕེབས་སོང་ན། སྲིད་བྱུས་འགྱུར་བ་འགྲོ་སྲིད་པ་རེད། ཡང་གྲོས་ཚོགས་ཀྱི་ཚོགས་ཆུང་ངོས་ནས་གཞི་རིམ་གྱི་སྲིད་བྱུས་འགྱུར་བ་བཏང་གནང་ཡག་གི་སྙན་ཐོ་དེ་འདྲ་བྱུང་པ་ཡིན་ན། གྲོས་ཚོགས་བཏང་གནང་པ་ཡིན་ན་གནས་ཚུལ་ལོགས་ཀ་རེད། དེ་མ་གཏོགས་པའི་ད་ལྟའི་བཀའ་ཤག་གིས་བདེན་པ་མ་ཡིན་པའི་གནས་ཚུལ་ཅིག་ལ་ཡ་དེ་བདེན་པ་རེད་ཟེར་ན་ལབ་ཐུབ་ཀྱི་མ་རེད་ཟེར་ངས་ཐག་བཅད་ནས་ཡུ་རོབ་ལ་ཞུས་པ་ཡིན། དེ་ལས་ཁྱེད་རང་ཚོ་ནག་ཁུང་ནང་ལ་བཞག་ན་ཕན་ཐོགས་གང་ཡང་ཡོད་མ་རེད་ཟེར། སྐྱག་རྫུན་བཤད་པ་གཅིག་དེ་བདེན་པ་རེད་ད་ཟེར་ནས་ང་ཚོ་དེ་གང་ལ་རྩིས་རྩིས་བརྒྱབ་ནས་ནམ་ཡང་བཟོ་ཐུབ་ཀྱི་མ་རེད། ད་སྐྱག་རྫུན་མ་ཡིན་པ་གཅིག་ཡིན་པ་ཡིན་ན་ག་རེ་ཡིན་ནའི་ང་ཚོ་བསམ་བློ་བཏང་ཐུབ་ཀྱི་རེད། དེ་ཁྱེད་རང་ཚོའི་ཐུགས་ལ་བཞག་རོགས་གནང་། མི་ཚང་མ་ལོག་ལ་དེ་གསུང་རོགས་གནང་། ད་ལྟའི་བཀའ་ཤག་དེ་ཧ་ལས་པའི་ལྐུགས་པ་ཨུ་ཚུགས་ཆེན་པོ་རེད་འདི་ཤག་དེ་འགྲོ་ས་མ་རེད་ད། ད་ང་ཚོས་རེ་བ་ར་བརྒྱབ་ན་སྤྱི་འཐུས་ཀྱི་ཚོགས་ཆུང་དེ་རེ་བ་རྒྱག་དགོས་ཀྱི་འདུག་ཨ་ནི་བཀའ་བློན་ཁྲི་པ་རྗེས་མ་དེ་ང་ཚོ་དཔྱ་ཁྲལ་ལག་དེབ་ཡག་པོ་བཟོ་མཁན་གྱི་གདམ་དགོས་ཀྱི་འདུག་ཨོ་དེ་འདྲས་བྱས་ནས་དགོངས་པ་བཞེས་ན་མ་གཏོགས། ད་ལྟ་ང་ཚོ་ལ་ཕྱག་བྲིས་གནང་པ་ཡིན་ནའི་རེད། དགོངས་འཆར་གནང་པ་ཡིན་ནའི་རེད། དེ་ཞེ་དྲག་ཞེ་དྲག་ཅིག་འགྲོ་ཐུབ་ཡ་ཁག་པོ་རེད། རྫུན་མ་བཟོ་མཁན་འདུག་གསུང་མཁན་དེ་འདྲས་ཀྱི་ར་སྤྲོད་ཡོད་པ་ཡིན་ན་ངེས་པར་དུ་ང་ཚོ་ལ་ཕན་ཐོགས་ཡོང་ས་རེད། ར་སྤྲོད་མེད་པ་ཡིན་ན་སྲང་ལམ་བར་སྐད་ཆ་རང་རེད། དེ་གསུངས་ནས་བཞུགས་བསྡད་ཀྱི་རེད་མ་གཏོགས་དེ་ཕན་ཐོགས་སྐད་ཡོང་ཡ་མི་འདུག་མཐའ་སྡོམ་དེ་ལ་ཡ་ད་ལྟ་བར་དུ་འདས་པའི་ལོ་དགུའི་རིང་ལ་བཀའ་ཤག་སྐབས་12པ་དང་བཀའ་ཤག་སྐབས་13པ་གཉིས་ཆར་གྱི་ལས་དོན་གྱི་ཐོག་ལ་བཙན་བྱོལ་བོད་མི་མང་ཆེ་བ་ཅིག་གིས། བཙན་བྱོལ་བོད་མི་མང་ཤོས་ཅིག་གིས་རྒྱབ་སྐྱོར་གནང་བ་རེད། ཕྱག་རོགས་གནང་བ་རེད། ང་ཚོས་གང་ཞུས་པ་ལ་ཡ་ཡིད་ཆེས་དང་བློས་འགེལ་གནང་ནས་ཤར་བསྐྱོད་གནང་བ་རེད། དེ་ཚོ་གང་ག་ང་ཚོ་ཞེ་དྲག་གི་གསལ་པོ་བྱས་ཤེས་ཀྱི་ཡོད། བཀའ་དྲིན་རྗེས་དྲན་ཡོད། ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མ་འོངས་པ་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་སྲ་བརྟན་གནས་དགོས་ཡ་ཧ་ཅང་གལ་ཆེན་པོ་རེད། དེའི་ནང་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་ཡ་དེ་མང་གཙོའི་ ཆབ་སྲིད་ཀྱི་སྒྲིག་འཛུགས་འདི་སྒྲིག་འཛུགས་མཐོ་ཤོས་དེ་རེད། འཛིན་སྐྱོང་ཡིན་ནའི་དེ་འགན་འཁྱེར་དགོས་ཀྱི་ཡོད་རེད། རང་དབང་ལྡན་པའི་སྡེ་ཚན་ཁག་ཡིན་ནའི་དེ་འགན་འཁྱེར་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཁྲིམས་ལུགས་དབང་འཛིན་ཡིན་ནའི་དེ་འགན་འཁྱེར་དགོས་ཡོད་རེད། མཐའ་མའི་གདོང་དེ་ལ་ཡ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཞུ་དག་བཏང་གྲབས་བཏང་གྲབས་བྱེད་ཀྱི་ཡོད་རེད། བཏང་པ་ཡིན་ན་བཅའ་ཁྲིམས་ཀྱི་ནང་ལ་ཞུ་དག་བཏང་ཡག་གི་ཆ་རྐྱེན་ཡོད་རེད། བར་ལམ་གྱི་གྲོས་ཚོགས་ཀྱི་ཚོགས་ཐེངས་ཁ་ཤས་ཀྱི་ནང་ལ་རྒྱལ་བ་རིན་པོ་ཆེའི་མཛད་བྱུས་ཐོག་ལ་དྲི་བ་དངོས་ཤུགས་བརྒྱུད་གསུམ་ནས་སླེབས་ཡོང་ངེས་རབ་ཅིག་ང་རའི་ཚོར་སྣང་རབ་དེ་འདྲ་བྱུང་སོང་། བྱས་ཙང་འདི་ཞེ་དྲག་གི་སྒྲིག་འཛུགས་མཐོ་པོ་ཅིག་རེད། དེ་འདྲ་སོང་ཡིན་ཙང་ཆེས་མཐོའི་སྒྲིག་འཛུགས་དེའི་ནང་དངོས་སུ་ཕྱག་ལས་གནང་མཁན་དེ་བཅས་དེ་ཁྱེད་རང་ཚོས་བདམས་ནས་བཏང་གནང་གི་ཡོད་རེད། ཁྱེད་རང་ཚོས་བདམས་ནས་བཏང་གནང་གི་ཡོད་རེད་ཞུ་དུས་སྐབས་ལ། ཨ་རི་ནང་ལ་བཞུགས་མཁན་དེ་བཅས་ཀྱིས་སྤྱི་འཐུས་43བདམས་ཀྱི་ཡོད་རེད། འདི་འདྲ་ངས་ཞུ་གི་མེད། ཁྱེད་རང་ཚོ་སྤྱི་འཐུས་གཅིག་མ་གཏོགས་བདམས་ཡ་ཡོད་མ་རེད། ད་མ་འོངས་པ་ལ་ཡ་གཉིས་བདམས་ཡ། ཡིན་ན་ཡང་ཁྱེད་རང་ཚོ་ཟེར་ཡ་དེ་གཞི་རིམ་མང་ཚོགས་ལ་ངས་ཞུ་གི་ཡོད་རེད། མི་མང་ཚོ་ཡིན་ནའི་གང་ག་ལོ་འདིར་ཡོད་པའི་མི་མང་ཚོ་དང་གཅིག་པ་རེད། མི་མང་གང་ག་ལོ་ཕར་ཚུར་གཞི་རིམ་གྱི་འབྲེལ་བ་ཡོད་པའི་མང་ཚོགས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཁྱོན་ཡོངས་ཀྱི་མང་ཚོགས་ཀྱི་བསམ་བློའི་ཕུགས་དེ་ལ་ཡ། སྤྱི་འཐུས་ཟེར་ཡ་དེ་གལ་ཆེན་པོ་ཡིན། དེ་ཤོག་ཤོག་ཁག་དང་དགའ་ཉེ་འབྲེལ་མཚུངས་ཀྱི་བསམ་བློར་བརྟེན་ནས་བདམས་ཡ་མེད་བསམ་པའི་ཚོར་སྣང་ཅིག་གི་མང་ཚོགས་ནང་བསྐྲུན་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། སྤྱི་འཐུས་ཀྱི་སྒྲིག་འཛུགས་དེ་ཚད་ལྡན་པ་ཞིག་མེད་པ་ཡིན་ན། ཨ་ནི་སྒྲིག་འཛུགས་གཞན་པ་ཚང་མ་ལོ་ཁ་དྲོག་མེད་པའི་རྗེ་བོའི་བཟོ་འདྲ་ཅིག་ཆགས་འགྲོ་གི་རེད། དེ་འདྲ་སོང་ཡིན་ཙང་དེ་ཨ་ནི་ཞེ་དྲག་གི་གནད་འགག་ཆེན་པོ་བརྩིས་ནས། འོས་བསྡུ་ནང་ལ་ཆ་ཤས་བླང་དགོས་ཡ་དང་། མང་ཚོགས་ནང་ལ་གོ་རྟོགས་སྤེལ་དགོས་ཡ་དང་། གཅིག་གིས་གཅིག་ལ་ཡ་སློབ་སྟོན་བྱེད་དགོས་ཡ་ཞེ་དྲག་གལ་ཆེན་པོ་རེད་ཅེས་དེ་ཐུགས་ལ་བཞག་རོགས་གནང་ཞུ་ཡ་གཅིག་དང་། ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཡོད། ཐུགས་རྗེ་ཆེ། ད་ལྟ་དེ་རིང་ཚོགས་འདུ་མཇུག་བསྡོམས་མ་ཞུ་གོང་ལ་ཡ་ད་རིང་དེ་བགྲོ་གླེང་ཚོགས་འདུའི་ནང་ལོགས་ལ་ཡ་ཁི་ནེ་ཊི་ཀེཊ་རེད། ཕི་ལ་ཌེལ་ཕི་ཡ་རེད། ནིའུ་ཇར་སི་རེད། དེ་ག་ནང་བཞིན་གྱི་ནིའུ་ཡོག་ས་གནས་ནས་མི་མང་པོ་ཞེ་པོ་ཅིག་གིས་ཐུགས་སྣང་ཆེན་པོ་བྱས་ནས་དེ་ཚོགས་འདུ་ལ་ཕེབས་པ་དང་། དེ་ག་ནང་བཞིན་གྱི་ཚོགས་འདུ་ཉི་མ་ཉིན་གང་ནང་ལོགས་ལ་ཡ་ཐུགས་སྣང་ཆེན་པོ་བྱས་ནས་དེ་བཞུགས་གནང་སོང་། དེ་ལ་ཡ་ཚོགས་འདུ་གོ་སྒྲིག་བྱེད་མཁན་གྱི་ངོས་ནས་ཐུགས་རྗེ་ཆེ་ཞུ་ཡས་དང་། དེ་ག་ནང་བཞིན་གྱི་ཚོགས་འདུ་གོ་སྒྲིག་བྱས་དེའི་ཆེད་དུ་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་རྣམ་པ་ཚོས་ཀྱི་ཕྱག་རོགས་དང་མཐུན་འགྱུར་ཞེ་པོ་ཅིག་གནང་སོང་། ཐུགས་རྗེ་ཆེ་ཞུ་བ་ཡིན། དེ་ག་ནང་བཞིན་ཚོགས་འདུ་འདིའི་ནང་ལོགས་ལ་ཡ་སྐུ་ཚབ་དོན་གཅོད་ལས་ཁུངས་ནས་འབོད་སྐུལ་ཞུས་པ་ནང་བཞིན་གྱི་ཕྱོགས་མཐའ་ཁག་གི་ས་གནས་རྒྱུན་ལས་རྣམ་པ་ཚོ་གིས་གལ་ཆེ་དོན་ཆེ་གཟིགས་ནས་ད་རིང་ཚོགས་འདུའི་ནང་ལོགས་ལ་ཕེབས་པ་དེ་ལ་ཡ་ཚོགས་འདུ་གོ་སྒྲིག་ཞུ་མཁན་རེད། དེ་ག་ནང་བཞིན་གྱི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ངོས་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་དང་ཕྱོགས་མཚུངས་ད་རིང་ཚོགས་འདུའི་ནང་ལོགས་ལ་ཡ་བཀའ་ཟུར་རྣམ་པ་གཉིས་ཆིབས་བསྒྱུར་གནང་ཤག་ཨ་ནི་བཀའ་ཟུར་རྣམ་པ་གཉིས་ཆ་ལོ་ཕྱོགས་མཐའ་ནས་ཆིབས་བསྒྱུར་གནང་བ་རེད། དེ་འདྲ་ཡིན་དུས་ག་ལ་ཡ་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་ཡིན། མཐའ་དོན་སྐུ་སྤྱི་འཐུས་ཚོགས་གཙོ་མཆོག་དང་དཔལ་ལྡན་བཀའ་བློན་ཁྲི་པ་རྣམ་པ་གཉིས་མཛད་བྲེལ་ཞེ་པོ་ཅིག་ཡོད་རེད། མཛད་བྲེལ་ཞེ་པོ་ཅིག་ཡོད་མིན་ལ་མ་ལྟོས་པའི་གི་ད་རིང་གི་བགྲོ་གླེང་གི་ཚོགས་འདུ་དེ་གལ་ཆེ་དོན་ཆེ་ཞེ་པོ་ཅིག་བྱས་ནས་གཟིགས་ནས་ད་རིང་ཉི་མ་ཉིན་གང་དེ་བཞུགས་གནང་།